Леша, наоборот, дальше отошел, вот прямо, вот он летит прямо, летает в поток. Тут не нулит, вот в поток, вниз по хребту. Ротор может быть только вот препятствий, которые находятся. ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་རིང་སྤྱི་ཚེས་26ཉིན་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་ཁུལ་སུ་ཡོད་པའི་སྦིར་ས་གནས་སུ་ལ་ཡང་ཡོང་རྒྱུ་བསྡད་པའི་འཛམ་གླིང་གི་ལྡུམ་སྐོར་འདེད་རྩེད་ཡང་ན་པེ་ར་གླ་ཡི་ཌིང་འགྲན་བསྡུར་ཆེད་དུ་རྩེད་འགྲན་པ་ད་རེས་བདམས་སྒྲུག་བྱས་སོང་། སྤྱིར་བཏང་ད་རེས་ཀྱི་རྩེད་འགྲན་པ་བདམས་སྒྲུག་གི་དེའི་ཁོངས་གཏོགས་ལ་ཡང་ཁྱོན་རྒྱལ་ཁབ་35ནས་རྩེད་འགྲན་པ་186སླེབས་ཡོད་ཅིང་། དེའི་ནང་ལ་ཡང་ད་རེས་རྩེད་འགྲན་པ་གི་ནང་ལ་ཡང་ཚད་གཞི་དེ་རྩེད་འགྲན་པ་150རེད་འདུག་དེ་འདྲ་སོང་ཙང་ད་རེས་རྩེད་འགྲན་པའི་186ནས་150ཐམ་པ་ད་རེས་གདམ་གྱི་ཡོད་འདུག་ད་རེས་ཀྱི་མཛད་སྒོ་དེའི་ཐོག་ལ་ཡང་ཨ་ནི་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་གྲོས་ཚོགས་འཐུས་མི་ཤྲི་ཀེ་ཤ་ཝ་ལཱལ་མཆོག་ཁོང་ད་རེས་མཛད་སྒོ་ཐོག་ཕེབས་ཡོད་པ་དང་། འགྲན་བསྡུར་དེ་སང་ཉིན་དངོས་སུ་འགོ་བཙུགས་ཡ་ཡིན་པ་སོང་ཙང་། ཨ་ནི་སང་ཉིན་ནས་བྱས་ཉིན་གྲངས་6གི་རིང་ལ་ཡང་ཕྱི་ཟླ་11པའི་ཚེས་2དེ་བར་དེ་ཡང་ཉིན་གྲངས་6གི་རིང་ལ་ཡང་ཨ་ནི་འགྲན་བསྡུར་དེ་བྱེད་འཆར་ཡོད་འདུག་ད་རེས་ཀྱི་འགྲན་བསྡུར་ཆེན་མོ་དེ་བས་དེ་གོ་སྒྲིག་པ་གཙོ་བོ་དེ་སྦིར་Paragliding Association དང་ཧི་མ་ཅལ་ཊུ་རི་ཛམ་གཉིས་ཀྱིས་གོ་སྒྲིག་བྱེད་རྒྱུ་ཡིན་འདུག་སྤྱི་ཚེས་27ཉིན་རྩེད་མོ་དེ་དངོས་སུ་འགོ་བཙུགས་ཡོད་པ་དང་། མཐའ་མའི་འགྲན་བསྡུར་འདི་སྤྱི་ཟླ་11པའི་ཚེས་2ཉིན་ཡིན་འདུག་སྦིར་ས་གནས་འདི་ད་ལྟའི་ཆར་གནམ་གཤིས་ཡག་པོ་ཡོད་པ་དང་། རྩེད་མོ་བའི་རྩེད་སྐབས་རི་ཐོག་ནས་མར་མཆོང་དུས་ཉེན་ཁ་ཉུང་བ་དང་། འབབ་ས་བའི་ཐང་བདེ་བ། འགྲིམ་འགྲུལ་སྟབས་བདེ་བ་སོགས་ཀྱིས་འཛམ་གླིང་ནང་གི་ལྡུམ་སྐོར་འདེད་རྩེད་འགྲན་བསྡུར་ཡག་ཤོས་ཅིག་ཡིན་པ་རྩེད་འགྲན་པ་དང་རྩེད་མོ་འདི་ལ་དགའ་བོ་ཡོད་པའི་མི་འགའ་ཤས་ཀྱིས་བརྗོད་ཀྱི་འདུག་རྒྱལ་སྤྱི་བའི་ལྡུམ་སྐོར་འདེད་རྩེད་འགྲན་བསྡུར་ཐེངས་དང་པོ་འདི་སྤྱི་ལོ་2015ལོར་ཚོགས་ཡོད་འདུག་པ་དང་། འདི་ལོ་གི་རྩེད་འགྲན་དེ་ཐེངས་གཉིས་པ་ཡིན་འདུག་འདི་ལོ་གི་རྩེད་འགྲན་དེ་ནང་རྒྱ་གར་གྱི་གནམ་དམག་དང་མཚོ་དམག་སྐམ་དམག་སོགས་ཀྱི་དམག་མི་མང་པོ་ཞིག་འཛུལ་ཞུགས་བྱེད་ཀྱི་ཡོད་འདུག་རྩེད་འགྲན་པ་དང་རྩེད་མོ་འདི་ལ་དགའ་པོ་ཡོད་པའི་མི་འགའ་ཤས་ལ་བཅར་འདྲི་བྱས་དུས། མ་འོངས་པར་ས་ཆ་འདི་ད་དུང་ཡར་རྒྱས་གཏོང་ན་དེ་ལས་ཡག་པོ་ཡོང་རྒྱུ་ཡིན་པ་དང་། ད་ལྟའི་བའི་ཆར་མི་མང་པོ་ཞིག་ལྟད་མོ་ལྟ་ག་དང་འཛུལ་ཞུགས་བྱེད་ག་ཡོང་གི་ཡོད་པར་བརྟེན། ས་ཁུལ་དེ་བའི་དཔལ་འབྱོར་དང་ཚོང་ལས་སོགས་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་བརྗོད་བཞིན་འདུག་ལ། ད་དུང་ས་ཁུལ་དེ་བའི་འགྲིམ་འགྲུལ་དང་མགྲོན་ཁང་སོགས་སྔར་ལས་ཡར་རྒྱས་གཏོང་ན་ས་གནས་ཀྱི་མི་མང་གི་འཚོ་བ་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་བརྗོད་བཞིན་འདུག་རྩེད་མོ་དེ་ལ་དམིགས་བསལ་གྱི་ཁྱད་ཆོས་གང་འདུག་གང་ཞེས་འདྲི་དུས། རྩེད་མོ་དེ་རྩེ་དུས་བར་སྣང་ཁར་རང་ཉིད་བྱ་དང་བྱིའུ་ལྟ་བུ་ཆུ་ཚོད་འགའ་ཤས་རིང་འཕུར་ཐུབ་པར་བརྟེན། སེམས་ནང་དམིགས་བསལ་གྱི་ཚོར་སྣང་སྐྱིད་པོ་ཞིག་འདུག་ལ། སྐབས་རེ་བྱ་དང་བྱིའུ་སོགས་རང་ཉིད་ཀྱི་འགྲམ་དུ་འཕུར་བ་མཐོང་དུས་སེམས་སྐྱིད་པོ་འདུག་ཞེས་རྩེད་འགྲན་པ་དང་རྩེད་མོ་འདི་ལ་དགའ་པོ་ཡོད་པའི་མི་ཁ་ཤས་ཀྱིས་བརྗོད་བཞིན་འདུག